House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! དེ་ལས་ར་སོ་མ་པེར་དེ་ཆང་པ་ཅི་ལ་ཡིན་པ་དེ་ཡང་ད་སུས་སྤང་སེང་དེར་འགྲོ་ཡིན་པ་ད་ཅི་དེས་ནོར་ནས་ས་མར་གར་དུ་བ་ལས་ཟེར་ངོས་ཆོས་གསུམ་བད་ཁོ་ར་ས་ཤི་ཤན་ནོར་ནས་GPS་ལྟ་ག་བྱས་GPS་གང་ཅི་མི་ཅི་བྲིས་སྐྱོག་ཨ་ནི་བས་འགྲུལ་ནས་ཤི་སྐྱོག་ར་སྐྱོག་སྐྱོག་ཕྱིན། བས་ཕ་གི་རང་སྐོར་ར་ག་རུ་ཐེབས་སོང་། ད་ང་ད་དེ་སླེབས་བ་ད་དེའི་ས་ཆ་དེ་སླེབས་སོང་། དེ་སླེབས་ནས་ད་ལྟ་སོ་མ་པེར་ཟེར་ས་ཆ་དེ་ད་ལྟ་ལམ་ཁ་དེ་ཁ་ཐུག་དེ་སླེབས་སོང་ར། ལམ་ཁ་ཁོ་རང་རོཌ་དེ་སླེབས། ད་དེ་ནས་ཡང་ཨོཕ་རོཌ་ཡོད་ས་དེ་ནས་ཡང་། དེ་ནས་ཡང་ཨོཕ་རོཌ་ལབ་འདུག་ད་དེ་ནས་ཡང་འགྲོ་ཡ་ཤག་སྦག་སྦག་ད་ལྟ་ཏེས་ད་ཉོ་ཤི་ཡིན་པ། འོ་འདུག་སེ་འགྲོ་ཡ་རེད་ཤག་འོ་འདུག་སེ། ང་ཡང་ནི་ཅི་རྡ་རམ་ས་ལ་ནས་མར་སླེབས་ཡིན་པ། ཧི་མ་ཅལ་ནས་མར་སླེབས་ཡིན། ད་འདི་ས་ཆ་ད་ལྟ་ཕར་སི་ཊའིམ་འདྲ་བོ་མཐོང་སོང་བ། ད་དེ་ལ་ད་ངའི་བའིག་ཨེན་ཊི་སེལ་ཕི་650་ད་ཨ་ནི་ངའི་སྤུན་ཀྱག་བོ་ད་ལྟ་ཁོ་དེ་ཧི་མ་ལ་ཡ་ཞིག་ཡོད་རེད། འོ་འདུག་སེ་ཁྲིད་ཡོད། འདུག་སེ་ད་འདི་ནས་ཕར་འགྲོ་ཡ་ཡིན་པ། འདུག་སེ་ཡ་ཕྱིན་འདི་ནས་ཡང་འདི་ཡོད་རེད་ས། ད་ས་ཆ་སྐྱིད་པོ་ཞུ་འདི་ནས་ཡོད་རེད་ས། ཨ་ནི་དེ་ལ་ངས་རྣམ་པ་ཚོ་ལ་ནི་ང་ཚོ་ཡི་དེ་འཁྲབ་སྟོན་འདྲ་བོ་དང་གཅིག་འཁྲབ་ཡ་བྱོས་བ། ཨ་ནི་འདྲ་བོ་གླུ་ཡ་དེ་ཚོ་པ། ཨ་ནི་རྣམ་པ་ཚོ་ལ་འདུག་སྟོན་གི་ད་ངས་འདུག་སེ་རྡོབ་ཏ་གོ་ཝ་ར་ཌན་སི་ལབ་ཡ་བྱོས་བ། ཨ་ནི་འདུག་སེ་བྲིས་ཡ་དང་། པས་ཞུ་ཞིག་ལས་ཡར་འདུག་སེ་བཤད་དང་། ངས་ལྷོད་ལྷོད་ཞིག་རྣམ་པ་སྟོན་དང་། འོ་འདུག་སེ་ཞུ་ཡ་ནི་ངའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ནི། ངས་འདི་ལྟད་མོ་འདི་བརྙན་ཐུང་དེ་བེད་བླུགས་བྱས་ཨ་ནི་ངས་དགོང་དག་བཏང་གནང་ཡིན་ཞུ་ཡ་ཡིན། ད་ངས་ཕེས་བུག་ཨིན་སི་ཊ་གྷ་རམ། ཡུ་ཊུབ། ཨ་ནི་ཝ་ཊི་སེབ། ཨ་ནི་མེ་སེན་ཇར་ཚང་མར་བཏང་ཡིན་ད། རྣམ་པ་གཟིགས་རོགས་གནང་། ཨ་ནི་གལ་སྲིད་ཡག་པོ་བྱུང་བ་ཡིན་ན་ཨ་ནི་ལའིཀ་དེ་ཅི་མི་མ་འདྲེ་མ་བྱས་པ་བྱེད་མ་གཏོགས་རྣམ་པ་ཚོ་སབ་སི་ཀ་རབ་བྱེད་མེད་མཁན་དེ་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གི་ལྟད་མོ་གཟིགས་པ་ཡིན་ན་ང་ཚོ་འདི་ག་སྐད་ནས་ཕོ་ལོ་ཝར་རག་བྱས་ན་ང་ཚོ་འདི་ག་སྐད་ཡར་རྒྱས་འགྲོ་ག་ན་འདི་ནང་བཞིན་གྱི་རྣམ་པ་ཚོ་ལ་ང་ཚོ་གི་ལྟད་མོ་ཡང་འདྲ་མི་འདྲ་སྟོན་ཡ་འཇོག་ག་གང་བྱུང་མི་བྱུང་སིག་ཆོབ་འགྲོ་ག་འདི་སྟོན་ཡ་རེད་པ། འོ་འདི་བྱས་གལ་སྲིད་ཁྱེད་རང་ཚོ་གི་ཡང་འདི་ག་སྤྲད་མ་ཐུབ་ན་ང་ཡི་ཆོབ་བླངས་ཐུབ་མ་རེད་ད་ཡང་། འདི་ཤེས་དགོས་ད་ངས་རྣམ་པ་ཚོ་ལ་ཧོ། ད་འདུག་སེ་རེད་བ། Okay, everybody. ངས་ད་ལྟ་འདི་ས་ཆ་སི་ཇེ་ཤན་འདི་ངས་བཤད་ཡོད་རེད་བ། འདི་བོར་ཌི་འདྲ་བོ་ཞིག་འདི་འདུག་དེ། ཝེ་ཊུ་ག་རེ། གོ་བི་པེ་ཊ། གོ་བི་པེ་ཊ། གོ་བི་པེ་ཊ་ལབ་དེ་ས་ཆ་དེ། གོ་བི་པེ་ཊ་ཟེར་འདུག་དེ། དེ་བྲིས་འདུག་རྣམ་པ་ཚོ་ཟེར་ཡ་རྗེས་མ་གལ་སྲིད་སླེབས་པ་ཡིན་ན་འདུག་བ་ས་ཆ། འདི་གོ་བི་པེ་ཊ་ཟེར་ཡ་དེ་རེད། གོ་བི་པེ་ཊ་ཡིན་ཟེར་བྲིས་འདུག་རྣམ་པ་ཚོ། འོ་དེ། རྣམ་པ་ཚོ་སྟོན་ཡ་རྒྱུ་མཚན་དེ་རྗེས་མ་ཡང་གལ་སྲིད་སླེབས་མ་མྱོང་དེ་འདྲ་སླེབས་པ་ཡིན་ན་ཨ་ནི་སྐྱིད་པོ་ཞུ་བྱུང་ར། འོ་དེ། Okay, everybody. Okay. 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 ཧོ་རྒྱལ་ལོ། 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 ད་དེ་སླེབས་ཚར་སོང་། དེ་ས་ཆ་ཆེ་དེ་གང་སླེབས་རྒྱ་དེ་གང་ད་ཨོཕ་རོཌ་ས་ཆ་རུ་སླེབས་སོང་། དེ་གང་ལ། ད་ཇི་ལྟར་ན་ངའི་བའིག་དེ་ངའི་སྦག་སྦག་དེ་ཧའི་ཝེ་རོཌ་བའིག་རེད་བ། སི་པིཌ་བའིག་ཧའི་ཝེ་རོཌ་རེད་བ། ཨེན་ཊི་སེལ་ཕི་ཧའི་ཝེ་རོཌ་བའིག་རེད་མ་གཏོགས་ཨོཕ་རོཌ་བའིག་མ་རེད། ད་ངའི་སྤུན་ཀྱག་བུ་ཁོ་བའིག་དེ་རོ་ཡལ་ཨེན་ཕིལ་ཨོཕ་རོཌ་བའིག་རེད་བ། 450cc རེད། གསར་པ་རེད་དེ་དཔེ་མ་ཟད། གང་ཡིན་དེ་ཡིན་འདུག་འདི་ན་ཤི་ཚང་པས་ངས་དེ་སི་ཀིཌ་དེ་ཅིག་འདུག་བ། གང་ཡིན་ཟེར་ན་ཁོ་ཧའི་ཝེ་རོཌ་གི་སི་པིཌ་བའིག་བ། ངས་དེ་བཏང་cc་650རེད། ད་ཁོས་དེ་450རེད། ཡིན་ནའི་ད་ཁོས་དེ་ཨོཕ་རོཌ་རེད། ད་ང་ཚོ་འདུག་ཟེར་ནས་མི་གསུམ་འཛོམས་ཡོད་ར། འདི་ཡང་ཏེས་ཆེ་ས་ཆ་དེ་ལ་ཏེས་དྲི་ད་ཞུ་དུས་མི་བི་ཇ་ཀྱང་ཏེས་ཡ་དེ་ལས་ཐུབ་སོང་། ད་སྦག་སྦག་འགྲོ་འདུག་སྦག་སྦག་ད་འགྲོ་བ་རེད། ཡིན་ནའི་སི་ཀིཌ་བྱེད་འགྲོ་འདུག་འདི་དེ་ལས་འགྲོ། ད་དཔེ་མ་སྲིད་སྐྱིད་པོ་འདུག་ན་ས་ཆ་འདི་འདྲ་ཡག་པོ་ཞུ་ཞིག་སླེབས་ཤག་སྐྱིད་པོ་ཞུ་ད་ལྟ་བར་དུ་སླེབས་མ་མྱོང་ར། རྗེས་མ་ཡིན་ན་ཁྱེད་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་པར་བཞུགས་མཁན་དེ་འདྲ་ཡིན་པས་ན་རྣམ་པ་ཚོ་འདི་ས་ཆ་དེ་དཔེ་མ་སྲིད་སྐྱིད་པོ་ཞུ་དེ། ས་ཆ་འགྲོ་ས་དེ་དེ་ས་ཆ་ལམ་ཁ་ཏེས་ཅིག་ཨོཕ་རོཌ་དུ་ཤེས་ར། ད་དེ་འདྲས་ད་ལྟ་ང་ཚོ་གོམ་པ་རྒྱབ་ཏེས་འགྲོ་ཡིན་ན་ཅིག་ག་འདྲས་ན་ཧ་གོ་མི་འདུག་འདིར་ཤག་དཔེ་མ་སྲིད་ས་ཆ་སྐྱིད་པོ་འདུག་ཨ་ནི་we all enjoy everybody. ད་ངས་ད་ལྟ་དེ་ཡང་ངས་འདི་ཟེར་ན་ཅིག་ཁྱེད་བསམ་བློ་བཏང་ན་ར། ངས་ད་ལྟ་འདི་ན་ཅིག་སྟོན་བྱས་རྣམ་པ་ཚོ་ལ་ཡང་ངས་ཀྱི་དེ་ཟེར་རྣམ་པ་རྫིག་ཅིག་ཞུ་བསྟན་མོ་ར། ཡང་ང་འདི་ད་ངས་ད་སན་གླ་སེས་དེ་དེ་ལྷག་འདུག་འོ་འདི་ན་ལྷག་སོང་། ཡ་ད་ངས་འོ་འདི་ནང་ལ་མི་འགྲོ་བས། ཕ་གི་ན་ཞྭ་ད་ཕ་གི་ལེན་ས་ནང་ལ་ལེན་ཅིག་ཡིག་ཕལ་ཆེར་ཕ་ཤི་ད་དོན་ཕན་པ་ལེན་ས་རེད་བྱས་མི་འདུག་འོ་འདི་ན་ཡོད་ས་དེ། འོ་ཡ། འོ་ལགས་སོ་ད་འདི། ད་ག་འདྲ་འདུག Who's this guy? You know everybody? Dop Dop Karbo. Dop Dop Karbo? Yeah. Dop Dop Karbo. Now this time where place? Which place? Gavi Betta. Gavi Betta. Oh, and the Kannada top of the Second top largest. Second top of highest. Highest mountain. Karnataka. Karnataka second top of highest. Not for the all. Okay, everybody. ཨ་ནི་ད་རེས་དཔེ་སྐྱིད་པོ་འདུག་ཨ། དེ་ད་དེ་འདྲ་དེ་སྐྱིད་པོ་ཟེར་ན་དེ་ཛ་ནད་ཟེར་དེ་མཚམས་མཚམས་མ་ཞིག་སླེབས་ཀྱི་མ་རེད་ད་རྣམ་པ་ཚོ། དེ་ཡིན་དུས་ཙམ་པ་ལ་ཨ་ནི་གལ་སྲིད་སོ་སོ་རང་དུས་ཚོད་ཡོད་ཡིན་ན་དེ་འདྲའི་འཁྱམ་ཐུབ་ན་ཡག་པོ་ཞེ་དྲག་འདུག་ད། ཨ་ཅིག་ཉམས་མྱོང་བྱས་ལེགས་རེད། ག་རེ་ནས་ཅིག་ས་ཆ་དེ་ག་འདྲས་འདུག་ཅིག་མཐོང་གི་རེད་བ། ཨ་འདི་ནང་བཞིན་གྱི་རྗེས་མ་འདུག་བ་ལ་ནི་ཕེབས་མ་མྱོང་བ་དེ་འདྲ་ཡོད་པ་ན་ས་ཆ་དེ་འདྲ་ལ་དཔེ་མ་སྲིད་སྐྱིད་པོ་འདུག་ད་ཕ་གཡས་གཡོན་ཚང་མ་ཤིང་ནགས་རེད། དཀྱིལ་ལ་སུ་འདུག་རྡོབ་རྡོབ་མཁར་པོ་ཡིན་ན། ད་ངས་འདི་ཚེ་རྣམ་པ་ཚོ་ལ་ངས་རྣམ་ཐར་ཐང་ལ་རྣམ་ཐར་ད་སྙན་པོ་ཞིག་བཏང་ཡིན་ད། ཆོབ་དང་མཉམ་དུ། ང་ཚོ་གྲོགས་པོ་གསུམ་པོ་རི་ཡི་རྩེ་ལ་སླེབས་ཡོད། དེ་ཡང་མི་མང་ཚང་མ་གཟིགས་རོགས་གནང་ལ། ད་མི་མང་ཚང་མ་ངེས་འདུག་ཟེར་ང་དེ་སླེབས་ཡོད་ལ་རྣམ་པ་ཚོ་སྟོན་པ་དང་ཁྱེད་རང་ཚོ་རྣམ་པ་གཟིགས་རོགས་ཞེས་ལབ་སོང་། ཡག་པོ་བལྟས་བྱས་ར་བ་རྣམ་པ་ཚོས་སབ་སི་ཀ་རེབ་བྱས། ལའིཀ་སྤྲད། འོ་འདུག་གནང་རོགས་གནང་ཞུ་གི་ཡིན་ད་རྣམ་པ་ཚོ་ཚང་མ་ལ། Okay, we all friend རྡོབ་རྡོབ་མཁར་པོ། Europe and རྒྱ་གར། བོད། ནེ་པཱལ། འབྲུག་པ། Everywhere. My ག་ལབ་རེད། Viewers. My viewers, everybody, please help me, okay? Mr. Dob Dob Karbo request to everybody. Okay? All warm up to Mr. Dob Dob Karbo. Cheer up, everybody! Left. ད་ལམ་ཁ་དེ་ཨོཕ་རོཌ་རེད་ཤག་དེ་ནས་སྦག་སྦག་འགྲོ་ས་མི་འདུག་གོམ་པ་རྒྱག་འགྲོ་ཡ་རེད་ཤག་ད་ཀི་ལོ་མི་ཊར་ཕྱེད་ཀ་གོམ་པ་རྒྱག་འགྲོ་ཡ་རེད་ཤག་ད་ཨོཕ་རོཌ་དེ་ཇིབ་འགྲོ་དགོས་ཟེར་ཁོང་ཚོ་ད། མི་ཁྱེར་ནས་ཇིབ་དེ་འདྲ་འགྲོ་དགོས་ཟེར། ཤག་སྦག་སྦག་ད་ཁབ་ཐོན་ར་ཁ་གུར་ཤག་སྦག་སྦག་ཡིན་འདྲ་ད་དེ། སྦག་སྦག་ག་བ་འགྲོ་ཡ་འགྲོ་ས་ཡ་ཧམ། སྦག་སྦག་ག་འདྲ་ཉན་པ་ཡིན་འདྲ་ཁ་གུར་ཤག་དེ། འདི་འགྲོ་དགོས་ད་ད། ས་ཆ་འདི་སླེབས་སོང་ད། ང་ཚོས་ད་འཁྲབ་སྟོན་དེ་བཟོ་གི་ད་རྣམ་པ་ཚོ་ལ་ཡ་སྐྱིད་པོ་བཏང་ཟིན། ད་སླེབས་སོང་། ཨོཕ་རོཌ་ས་ཆ་སླེབས་སོང་། ད་འདི་ནས་ཡར་གོམ་པ་རྒྱག་འགྲོ་གི་ད། དཀའ་ལས་རྒྱག་འདུག་ཡུ་ཊུབ་བཟོ་ཡ་ལས་སླ་པོ་མི་འདུག་ད། ཏང་ཁ་ཚ་ཁ་ཚ་ག་འགྲོ་འདུག་མི་མང་ལ་བསྟན་དགོས་ར། ས་ཆ་འདི་འདྲ་ཡང་ག་བ་འགྲོ་གི་ཡོད་ན། རྡོབ་རྡོབ་ཁྱི་སྟོང་འགྲོ་གི་ཡོད། ག་བ་འགྲོ་ཧ་གོ་མི་འདུག་ཟེར་ཆོག་ཨ་ར། ཧུ་ཧུ། ས་ཆ་ཀུན་ཏུ་དགའ་རོགས་འཛག་རོགས་དང་། སྦག་སྦག་མ་གི་བཞག་ཡིན་པ། ད་དེ་ནས་ཚང་འགྲོ་ཤག་ཨོ་བྷ་རོ་རང་ཤག་ཀུན་ཤོད་སོང་། ཨ་པ་ལ། ཕ་ཆུ་འདི་ས་གང་འགྲོ་ཡ་རེད་འདུག་སྤང་གང་འགྲོ་འདི་ཟེར་ཡག་ད་སླེབས་སོང་། ཧ་ཧ། གན་གི། གན་ཚ་སྟ། ད་སླེབས་སོང་། སྤང་སྐྱིད། སྤང་སྐྱིད་པོ་ཞེ་པོ་ཅིག་སླེབས་སོང་། དེ། ཧུ་ཧ། ག་ལེ་ག་ལེ། ཕ་ནས་ལམ་ཁ་འགྲོ་ས་རེད་ད། ལམ་ཁ་ཕ་ནས་ཕར་ཡོད་ས་རེད་ཅེ། དེ་ས་ཆ་དཔེ་སྐྱིད་པོ།